ཁམས་བཟང་། དེ་རིང་ང་ཚོའི་བརྗོད་གཞི་ཚིག་རིས་དང་དྲ་མིག་ཐིག་རིས་ལ་བརྟེན་ནས་ཨ་ནི་གོ་རྟོགས་རྟོགས་སྟངས་འདི་ཐོག་ལ་སྦྱང་གི་ཡིན། Interpreting Graph། ད་དེ་སྔོན་གྱི་སློབ་ཚན་ཁ་ཤས་དེ་ནང་ལོགས་ལ་ང་ཚོ་གི་ཚིག་རིས་བཀོད་སྟངས་ཨ་ནི་དྲ་མིག་ཐིག་རིས་བཀོད་སྟངས་འདི་མ་ཡིན་པ་ང་ཚོ་གི་graphs འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཨ་ནི་གྲོས་བསྡུར་བྱས་ཡོད་རེད། ད་ང་ཚོའི་གི་དེང་སང་གི་སྤྱི་ཚོགས་འདི་ནང་ལོགས་ལ་གནས་ཚུལ་མང་པོ་ཞིག་ད་བརྙན་འཕྲིན་བརྒྱུད་ནས་ཡིན་ནའི་རེད། ཚགས་པར་བརྒྱུད་ནས་ཡིན་ནའི་རེད། ད་དེ་དྲ་མིག་ཐིག་རིས་དང་ཚིག་རིས་འདི་བརྒྱུད་ནས་གནས་ཚུལ་མང་པོ་ཞིག་སྟོན་ཡོང་གི་རེད། ད་གནས་ཚུལ་འདི་དཔེ་རིས་འདིའི་ཐོག་ལ་སྟོན་པའི་སྐབས་སུ་འདི་བརྒྱུད་ནས་ང་ཚོས་ཀྱི་གོ་རྟོགས་ག་འདྲས་ལེན་ཐུབ་ཀྱི་ཡོད་མེད་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། ད་དཔེ་ཆ་བཞག་ན་ང་ཚོས་ཀྱི་ཚགས་པར་ཅིག་ནང་ལོགས་ལ་ད་དེ་འདྲ་འདྲ་བོ་ཅིག་སྟོན་ཡོད་རེད། ད་སློབ་ཕྲུག་ཞིག་གིས་ད་སློབ་ཕྲུག་ཆ་སྙོམས་ཤིག་གིས་སོ་སོ་གི་དུས་ཚོད་ག་འདྲས་བཏང་གི་ཡོད་མེད་འདི་གི་དྲ་མིག་བཀོད་རིས་འདི་སྟོན་ཡོད་རེད། ད་དྲ་མིག་བཀོད་རིས་ལ་ང་ཚོ་གི་bar graph ཞུ་དགོས་ར། ད་དྲ་མིག་བཀོད་རིས་དེ་ལ་གཟིགས་བྱས་ཨ་ནི་འདི་བརྒྱུད་ནས་ང་ཚོ་གི་གནས་ཚུལ་འདི་གོ་བ་ལེན་ཐུབ་པ་དགོས་ཀྱི་རེད། ད་དཔེ་ཆ་བཞག་ན་དེ་ལ་གཟིགས་པ་ཡིན་ན་འོག་འདི་གི་བརྒྱ་ཆ་སྟོན་གྱི་འདུག་ཨ་ནི་དེ་ལ་དུས་ཚོད་ད་འདི་ག་རེ་སྟོན་གྱི་འདུག་སློབ་ཕྲུག་ཞིག་གིས་ཨ་ནི་བྱ་བ་འདྲ་མིན་སྣ་ཚོགས་བྱས་པ་ལ་དུས་ཚོད་ག་ཚོད་བཏང་གི་ཡོད་མེད་འདི་སྟོན་གྱི་རེད། ད་དུས་ཚོད་འདི་ང་ཚོས་ཀྱིས་གཟིགས་པ་ཡིན་ན་ཨ་ནི་ཁྱད་པར་གཉིས་གཉིས་ཀྱིས་སྟོན་གྱི་འདུག་གཉིས་བཞི་དྲུག་བརྒྱད་བཅུ་12་འདུག་སེ་བཀོད་ནས་སྟོན་གྱི་འདུག་ད་བྱ་བཞག་ག་རེ་ག་རེ་རེད་ཤག་ལབ་ན་བྱ་བ་ག་རེ་ག་རེ་བྱེད་ཀྱི་འདུག་ལབ་ན་རྩེད་མོ་རྩེ་བ། གཉིད་ཉལ་བ། བརྙན་འཕྲིན་གཟིགས་པ། ཨ་ནི་སློབ་སྦྱོང་བྱེད་པ། ཨ་ནི་གཞན་རྣམས། ཨ་ནི་ལས་ཀ་བྱ་བཞག་དེ་ཚོ་བྱེད་པ་ལ་ཁོ་སློབ་ཕྲུག་ཞིག་གིས་དུས་ཚོད་ག་ཚོད་བཏང་གི་ཡོད་མེད། དཔེ་ཆ་བཞག་ན་ད་དེ་ལ་ང་ཚོས་ཀྱིས་འདི་རྩེད་མོ་སྟོན་གྱི་འདུག་རྩེད་མོ་རྩེ་བའི་སྐབས་སུ་དུས་ཚོད་ག་ཚོད་བཏང་གི་འདུག་ཞུ་བ་ཡིན་ན་ད་དེ་ཡིན་ག་ཅི་ན་གཉིས་ར། གཉིས་ལས་གཉིས་ཀྱི་དང་བཞིའི་བར་གྱི་ཕྱེད་ཀ་ཏག་ཏག་ཡིན་ག་ཅི་ན་གསུམ་ཆགས་ཀྱི་ཡོད་ར། གསུམ་ལས་མང་ང་ཡིན་ཙང་ད་འདི་གསུམ་དང་ཕྱེད་ཀ་རེད་འདུག་རྩེད་མོ་རྩེ་བར་སློབ་ཕྲུག་དེ་གིས་དུས་ཚོད་ག་ཚོད་བཏང་གི་འདུག་ལབ་ན་གསུམ་དང་ཕྱེད་ཀ་ད་གཉིད་ཉལ་ལ་དུས་ཚོད་ག་ཚོད་བཏང་གི་འདུག་ལབ་ན། གཉིད་ཉལ་ལ་ཆུ་ཚོད་11་འདི་ཁོ་རང་གིས་གཉིད་ཉལ་ལ་དུས་ཚོད་བཏང་གི་འདུག་བརྙན་འཕྲིན་གཟིགས་པ་ཁོ་ཡིས་དུས་ཚོད་ག་ཚོད་བཏང་གི་འདུག་ལབ་ན་ཆུ་ཚོད་3་རེད་འདུག་དེ་ནི་ཆུ་ཚོད་2་འདི་ཕྱེད་ཀ་ཏག་ཏག་ཡིན་ཙང་ཨ་ནི་ཆུ་ཚོད་3་འདི་ཁོ་ཡིས་བརྙན་འཕྲིན་ལྟ་གི་འདུག་སློབ་སྦྱོང་བྱེད་པར་དུས་ཚོད་ག་ཚོད་བཏང་གི་འདུག་ཞུ་བ་ཡིན་ན་ཨ་ནི་བཞི་ལྔ། ཆུ་ཚོད་5་སློབ་སྦྱོང་བྱེད་ཀྱི་འདུག་ཁོ་ཡིས། ཨ་ནི་བྱ་བཞག་གཞན་ད་ཙག་ག་ཙིག་མང་པོ་ཅིག་ཡོད་ར། དེའི་ཆེད་ལ་ཁོ་གིས་དུས་ཚོད་ག་ཚོད་བཏང་གི་འདུག་ལབ་ན། ཀླད་ཀོར་དང་གཉིས་ཀྱི་ཕྱེད་ཀ་ཏག་ཏག་ཡིན་ག་ཅི་ན་ང་ཚོས་གཅིག་ཆགས་ཀྱི་ར། གཅིག་ལས་མང་ང་ཡིན་ཙང་དེ་གཅིག་དང་ཕྱེད་ཀ་དུས་ཚོད་དེ་འདྲའི་འདྲ་བོ་ཞིག་བཏང་གི་འདུག་ད་དེ་དེ་འདྲའི་འདྲ་བོ་ང་ཚོ་གི་དཔེ་རིས་བརྒྱུད་ནས་གནས་ཚུལ་མང་པོ་ཞིག་རྟོགས་ཐུབ་པ་དགོས་ཀྱི་རེད། ད་གལ་སྲིད་དེ་བརྒྱུད་ནས་དྲི་བ་ཞིག་མང་པོ་བཏང་དྲི་བ་ཞིག་བཏང་པ་ཡིན་ན། ཨ་ནི་ཁོ་གིས་དུས་ཚོད་མང་ཤོས་ག་གི་ལ་བཏང་གི་འདུག་ཞུ་བ་ཡིན་ན། ང་ཚོ་གི་དྲ་མིག་བཀོད་རིས་ལ་གཟིགས་པ་ཡིན་ན་རིང་ཤོས་ག་གི་འདུག་གྲུ་ནར་དེ་རིང་ཤོས་ག་གིར་གཏོགས་འོང་དེ་མང་ཤོས་ཡིན་དགོས་ར། ཁ་སང་དེ་གི་དུས་ཚོད་སྟོན་གྱི་ཡོད་ཙང་། ཨ་ནི་ཁོ་གིས་དུས་ཚོད་མང་ཤོས་ག་ལ་བཏང་གི་འདུག་ལབ་ན་གཉིད་ཉལ་བ་ལ་ཨ་ནི་དུས་ཚོད་མང་ཤོས་བཏང་གི་འདུག་ཨ་ནི་དུས་ཚོད་ཉུང་ཤོས་ག་ལ་བཏང་གི་འདུག་ལབ་ན། གཞན་དེ་རེད་དོ། ཁོ་ཁ་ཅིག་ན་གྲུ་ནར་དེ་ཁོ་ཡི་མཐོ་ཚད་དེ་དཔེ་ཆུང་ཆུང་ཡིན་ཙང་ཨ་ནི་དུས་ཚོད་ཉུང་ཤོས་དེ་ཨ་ནི་བྱ་བ་གཞན་རྣམས་བྱེད་པ་ལ་ཁོ་གིས་དུས་ཚོད་བཏང་གི་འདུག་ཨ་ད་དེ་མ་ཟད་ཨ་ནི་བརྙན་འཕྲིན་ལྟ་བ་དང་ཨ་ནི་སློབ་སྦྱོང་བྱེད་པར་ད་སློབ་སྦྱོང་བྱེད་པ་ལ་དུས་ཚོད་མང་ང་བཏང་གི་འདུག་དེ་ཡིན་ན་ག་ཚོད་ཀྱི་དུས་ཚོད་ཁྱད་པར་ག་ཚོད་འགྲོ་གི་འདུག་ཞུ་བ་ཡིན་ན། བརྙན་འཕྲིན་གཟིགས་པ་ལ་ཁོ་གིས་དུས་ཚོད་ག་ཚོད་བཏང་གི་འདུག་ལབ་ཆུ་ཚོད་3་བཏང་གི་འདུག་ཨ་ནི་སློབ་སྦྱོང་བྱེད་པར་དུས་ཚོད་ག་ཚོད་བཏང་གི་འདུག་ལབ་ན། ཆུ་ཚོད་5་བཏང་གི་འདུག་ཨ་ནི་ཁོང་ཚོ་གཉིས་བར་ལ་དུས་ཚོད་ཁྱད་པར་ག་ཚོད་ཤོར་གི་འདུག་ལབ་ན། ཨ་ནི་5་ནས་3་འཐེན་པ་ཡིན་ན་2་ཆགས་ཀྱི་ར། སློབ་སྦྱོང་བྱེད་པ་ལ་ཁོ་གིས་དུས་ཚོད་མང་ང་བཏང་གི་འདུག་ག་ཚོད་ཀྱི་མང་ང་བཏང་གི་འདུག་ལབ་ན་ཆུ་ཚོད་2་ཀྱི་མང་ང་བཏང་གི་འདུག་དེ་འདྲའི་འདྲ་བོ་ང་ཚོས་ཀྱི་དྲ་མིག་ཐིག་རིས་ཡང་མིན་ན་གྲུ་ནར་བཀོད་རིས་ཀྱི་གནས་ཚུལ་མང་པོ་ཅིག་རྟོགས་ཐུབ་ཡ་ཡོད་རེད། ཨ་ནི་འདི་བརྒྱུད་ནས་ང་ཚོ་གི་རྟོགས་ཐུབ་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གོ་བ་ལེན་ཐུབ་པ་དགོས་ཀྱི་ཡོད་རེད། དཔེ་མཚོན་གཞན་ཞིག་ལེན་པ་ཡིན་ན། ད་འདི་ག་རེ་སྟོན་གྱི་ཡོད་རེད། ཚིག་རིས་སྟོན་གྱི་ཡོད་རེད། ད་ཚིག་རིས་འདི་ལ་གཟིགས་པ་ཡིན་ན་ད་ང་ཚོ་གི་འདི་གི་ཕྲད་དང་གཞུང་འདི་ལ་གཟིགས་པ་ཡིན་ན། ད་འདི་གི་གཞིས་གྲོང་སྟོན་གྱི་འདུག་འདི་གི་སློབ་ཕྲུག་གི་གྲངས་སྟོན་གྱི་འདུག་ད་འདི་ག་རེ་སྟོན་གྱི་ཡོད་ལབ་ན་གཞི་རིམ་འོག་མའི་སློབ་གྲྭ་ཞིག་ནང་ལོགས་ལ་ད་སློབ་ཕྲུག་མང་པོ་ཞིག་ཡོད་ར། གཞིས་གྲོང་རེ་རེ་ནས་སློབ་ཕྲུག་ག་ཚོད་སླེབས་ཀྱི་ཡོད་མེད་ད་དེ་ལ་འདི་དོ་སྣང་བྱེད་དགོས་རེད། ད་ཚིག་རིས་གཅིག་གིས་སློབ་ཕྲུག་བཞི་མཚོན་གྱི་ཡོད་ལབ་ས། ད་དེ་འདྲའི་དཔེ་རིས་གཅིག་གིས་བཞི་མཚོན་གྱི་ཡོད་ན་ད་དཔེ་རིས་འདི་ལ་གཟིགས་པ་ཡིན་ན་ཁ་ཤས་ཕྱེད་ཀ་ཡོད་དོ། ཕྱེད་ཀ་ཡིས་ག་ཚོད་མཚོན་གྱི་ཡོད་ལབ་ན་བཞི་གི་ཕྱེད་ཀ་ག་ཚོད་ཆགས་ཀྱི་ཡོད་རེད། གཉིས་ཆགས་ཀྱི་ཡོད་ར། ཨ་འདི་ང་ཚོ་གྲངས་ཀ་གཅིག་བརྒྱབ་པ་ཡིན་ན་ད་གཞིས་གྲོང་ག་ཚོད་ནས་ག་ཚོད་བར་དུ་འདུག་གཞིས་གྲོང་དང་པོ་ནས་གཞིས་གྲོང་ལྔ་པ་བར་དུ་འདུག་ད་གཞིས་གྲོང་རེ་རེ་ནས་སློབ་ཕྲུག་ག་ཚོད་སླེབས་ཀྱི་ཡོད་མེད་འདི་གྲངས་ཀ་གཅིག་བརྒྱབ་པ་ཡིན་ན་དང་པོ་འདི་ལ་ང་ཚོས་ཚིག་རིས་གཅིག་གྲངས་ཀ་བརྒྱབ་ད་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ད་ཚིག་རིས་ཧྲིལ་པོ་ག་ཚོད་འདུག་ལབ་ན་བདུན་འདུག་ཕྱེད་ཀ་གཅིག་འདུག་ད་ཧྲིལ་པོ་གཅིག་གིས་བཞི་མཚོན་གྱི་ཡོད་ན་ཨ་ནི་བཞི་བདུན་གྱི་28་ཆགས་ཀྱི་ར། 28་སྒང་ལ་ད་དུང་ཕྱེད་ཀ་ཡིན་ལབ་ན་གཉིས་ལབ་ར། 28་སྒང་ལ་གཉིས་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། 28་སྒང་ལ་གཉིས་བསྡོམས་པ་ཡིན་ན་30་ཆགས་ཀྱི་ར། ཨ་ནི་གཞིས་གྲོང་དང་པོ་ནས་སླེབས་མཁན་སློབ་ཕྲུག་གྲངས་ག་ཚོད་འདུག་ལབ་ན་30། ད་ག་ནང་བཞིན་ཨ་ནི་གཞིས་གྲོང་གཉིས་པ་ནས་ད་འདི་ཚིག་རིས་འདི་གྲངས་ཀ་བརྒྱབ་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་བརྒྱད། ཚེག་རིས་ཧྲིལ་པོ་རེ་རེ་གི་བརྒྱད་བཞི་མཚུངས་ཀྱི་ཡོད་ན་ཨ་ནི་དེ་འདྲའི་བཞི་བྱས་པ་བརྒྱད་ཡི་ག་ཚོད་རེད། བཞི་བརྒྱད་ཀྱི་32ཆགས་དགོས་ར། གཞིས་གྲོང་གཉིས་པ་དེ་ནས་སློབ་ཕྲུག་ག་ཚོད་སློབ་གྲྭ་སླེབས་ཡོད་ལབ་ན་32། ད་གཞིས་གྲོང་གསུམ་པ་ནས་ག་ཚོད་སླེབས་ཀྱི་འདུག་ཞུ་བ་ཡིན་ན་གྲངས་རྒྱབ། གཅིག་གཉིས་གསུམ་བཞི་ལྔ། བཞི་ལྔ་གི་20། 20སྒང་ལ་གཉིས་བསྡོམས་པ་ཡིན་ན་22ཆགས་ས། ད་ང་ཚོ་གི་འདི་བྲིས་ཀྱི་བྲིས་ཀྱི་ཕྱིན་ན་མ་ཤེས་ར། དེ་ནས་ག་ཚོད་སླེབས་ཀྱི་འདུག 30། དེ་ནས་32། དེ་ནས་ག་ཚོད་སླེབས་ཀྱི་འདུག་ལབ་ན་22། ད་དེ་ལ་གཅིག་གྲངས་ཀ་རྒྱག་ད་ར། ད་གཞིས་གྲོང་དེ་ལ་གཟིགས་པ་ཡིན་ན། ཚེག་རིས་འདི་གྲངས་ཡོད་ན་བཞི་བཞི་འདུག་ཨ། ཚེག་རིས་བཞི་བཞི་བཞི་གི་16ཆགས་ཀྱི་ར། དེ་ནས་གཞིས་གྲོང་ལྔ་པ་ནས་སློབ་ཕྲུག་ག་ཚོད་སླེབས་ཀྱི་འདུག་ལབ་ན། ད་ཚེག་རིས་ཧྲིལ་པོ་འདི་གྲངས་ཀ་རྒྱག་པ་ཡིན་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བཞི་དྲུག་24ཆགས་ཀྱི་ར། ད་འདི་བརྒྱུད་ནས་ང་ཚོས་ཀྱི་གོ་བ་རྟོགས་ཚར། གཞིས་གྲོང་རེ་རེ་ནས་སློབ་ཕྲུག་ག་ཚོད་སླེབས་ཀྱི་ཡོད་མེད་འདི་ང་ཚོས་ཀྱི་རྟོགས་ཚར་བའི་རྗེས་ལ། ད་ང་ཚོས་ཀྱི་ད་དེ་ལ་དོ་སྣང་བྱེད་དགོས་དེ་ད་གནས་ཚུལ་བསྡུར་དགོས་ར་ཕར་ཚུར། ད་གཞིས་གྲོང་ག་གི་ནས་སློབ་ཕྲུག་ཁྱོན་བསྡོམས་མང་ཤོས་ཕེབས་ཀྱི་འདུག་ཞུ་བ་ཡིན་ན། ཨ་ནི་ཚེག་རིས་བརྩིགས་པའི་སྐབས་སུ་མཐོ་ཤོས་ག་གི་རེད་ཤག་ར། མང་ཤོས་ག་གི་རེད་ཤག་གཟིགས་ད་ར། དེ་རེད་དོ། གཞིས་གྲོང་གཉིས་པ་ནས་སློབ་ཕྲུག་མང་ཤོས་ཕེབས་ཀྱི་འདུག་ག་ཚོད་ཕེབས་ཀྱི་འདུག་ལབ་ན། སློབ་ཕྲུག་གྲངས་32གཞིས་གྲོང་གཉིས་པ་ནས་ཕེབས་ཀྱི་འདུག་སློབ་གྲྭ་དེ་ནང་ལོགས་ལ། ཨ་ནི་གཞིས་གྲོང་ག་གི་ནས་སློབ་ཕྲུག་ཉུང་ཤོས་ཕེབས་ཀྱི་འདུག་ཞུ་བ་ཡིན་ན། འདི་གྲངས་ཀ་དེ་ལ་གཟིགས་པ་ཡིན་ན་16དེ་ཉུང་ཤོས་ཆགས་ཡོད་ར། གཞིས་གྲོང་བཞི་པ་ནས་ཨ་ནི་སློབ་ཕྲུག་ཉུང་ཤོས་སླེབས་ཀྱི་འདུག་གལ་སྲིད་དྲི་བ་དེ་འདྲའི་འདྲ་བོ་ཅིག་བསྐུར་བ་ཡིན་ན། ད་ཁྱོན་བསྡོམས་སློབ་གྲྭ་འདི་ནང་ལ་སློབ་ཕྲུག་ག་ཚོད་འདུག་ཞུ་བ་ཡིན་ན། ད་ཁྱོན་བསྡོམས་ག་ཚོད་འདུག་ཞུ་བའི་སྐབས་སུ་ང་ཚོས་ཀྱི། ད་སློབ་ཕྲུག་ག་ཚོད་འདུག་ཞུ་བ་ཡིན་ན། ད་ག་ཆེ་བོ་རེད། ང་ཚོས་ཀྱི་གྲངས་ཀ་དེ་ཚོ་ཆ་ཚང་ལ་བསྡོམས་དགོས་ཀྱི་ར། ད་སློབ་གྲྭ་འདི་ནང་ལ་སློབ་ཕྲུག་ཁྱོན་བསྡོམས་ག་ཚོད་འདུག་ཞུ་བ་ཡིན་ན། ད་སློབ་ཕྲུག་30སྒང་ལ་ཨ་ནི་32། 22། 16། ཨ་ནི་24འདི་བསྡོམས་དགོས་ཀྱི་ར། ད་ཚང་མ་བསྡོམས་ཚར་བའི་རྗེས་ལ་ཁྱོན་བསྡོམས་ག་ཚོད་སླེབས་ཀྱི་ཡོད་ན། འདི་ག་སློབ་གྲྭ་འདི་ནང་ལ་སློབ་ཕྲུག་གྲངས་འདི་རེད་ཤག་ལབ་ནས། ད་དེ་འདྲ་འདྲ་བོ་ང་ཚོས་ཀྱི་ཚེག་རིས་ཡིན་ནའི་འདྲ། དྲ་མིག་བཀོད་རིས་ཡིན་ནའི་འདྲ། ད་འདི་བརྒྱུད་ནས་གནས་ཚུལ་མང་པོ་ཅིག་ང་ཚོ་གིས་ལེན་ཐུབ་ཡ་ཡོད་རེད། ཨ་ནི་ང་ཚོས་ཀྱི་བཀོད་རིས་འདི་བཀོད་པ་ཙམ་མ་ཡིན་པ། ཨ་ནི་འདི་བརྒྱུད་ནས་གནས་ཚུལ་མང་པོ་ཅིག་གོ་བ་ལེན་ཐུབ་པ་དགོས་ཀྱི་རེད། ཨ་ནི་ད་རིང་གི་སློབ་ཚན་འདི་བརྒྱུད་ནས་ང་ཚོས་ཀྱི་ད་བཀོད་རིས་ག་འདྲ་འདྲ་བོ་ཅིག་ཡིན་ག་ཕྱིན་ན། འདི་བརྒྱུད་ནས་གོ་བ་ལེན་སྟངས་འདི་ཕལ་ཆེར་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་།